ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་དང་པོའི་ཚེས་1གི་ཉིན་མོ། ལོ་གསར་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་བཙུགས་ནས་མི་ལོ་50འཁོར་བའི་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ནས་གསུང་བཤད་གནང་བར་མ་ཟད། སྤྱི་ལོ་གསར་བར་འཚམས་འདྲི་གནང་ནས། དེ་རིང་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་འདུག་རྒྱ་གར་གྱི་ཝཱ་ར་ཎ་སིར་ཡོད་པའི་གཙུག་ལག་སློབ་གཉེར་ཁང་གི་མཛད་སྒོའི་སྟེང་དུ། སློབ་གྲྭའི་སློབ་སྤྱི་ཟུར་པ་ཟམ་གདོང་རིན་པོ་ཆེ་གཙོ་བོར་བྱས་པའི་སློབ་གྲྭའི་ལས་སྣ་དང་དགེ་སློབ་ཟུར་པ་དང་། ལས་ཐོག་དགེ་སློབ་རྣམས་ཕེབས་ཡོད་སར། ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་གྱིས་མཛད་སྒོ་གཙོ་སྐྱོང་གནང་ཞིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཉིས་ཀྱིས་ཀྱང་གསུང་བཤད་གནང་འདུག་གོང་ས་མཆོག་གིས་སློབ་གྲྭ་དེ་ནི་མི་རབས་ནས་མི་རབས་བར་དུ་འབད་བརྩོན་སྙིང་སྟོབས་སྐྱེ་བའི་འབྲས་བུ་ཡིན་པར་བརྟེན། འདས་པོ་དེ་ཚོ་ཡང་དྲན་གསོ་བྱ་དགོས་པ་དང་། ཡང་ད་ལྟའི་ལས་ཐོག་དགེ་སློབ་ཚོས་ཀྱང་ཧུར་ཐག་འབད་ཐག་གནང་བར་ཐུགས་རྗེ་ཆེ་ཞུས་འདུག་ཡང་མི་མང་གིས་དགའ་བསུ་མཚོན་པའི་ཐལ་མོ་བརྡབས་པར། ཡང་གོང་ས་མཆོག་གིས་བོད་མི་རྣམས་ཀྱིས་ཐལ་མོ་བརྡབས་པའི་ལུགས་སྲོལ་དེ་ལ་ལོ་རྒྱུས་ཐུང་ཐུང་ཞིག་ཀྱང་གསུངས་ཡོད་པ་རེད། ནམ་རྒྱུན་བོད་པའི་གཤིས་ཀ་བྱས་པ་ཡིན་ན། ཟློག་པ་རྒྱབ་ཟེར་ལབ་དུས་སྡུག་གི་རེད་ད། ཕྱིར་ལྡོག་པར་འགྱུར་ཞིང་མེད་པར་འགྱུར་ཟེར་གྱི་རེད་ད། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་ཉིན་ཤས་ནང་ལ་རྒྱ་ནག་གིས་ཁྲིམས་བཤེར་བྱ་འཆར་ཡོད་པའི་གནས་ཚུལ་ཐོན་འདུག་ནིའུ་ཡོག་དུས་བབ་ཀྱི་སྟེང་དུ་གནས་ཚུལ་ཐོན་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་ཁ་བྲལ་བའི་ཉེས་མིང་འོག་ཁྲིམས་བཤེར་བྱ་འཆར་ཡོད་པར་འཁོད་ཡོད་པར་མ་ཟད། ཁོང་གི་ཁྲིམས་རྩོད་པས་བཤད་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལ་ལོ་15འི་བཙོན་འཇུག་ཁྲིམས་ཐག་གཅོད་སྲིད་པ་རེད་ཅེས་བཤད་འདུག་བཀྲ་ཤིས་དབང་ཕྱུག་རྒྱ་ནག་གིས་འཛིན་བཟུང་བྱས་ནས་ལོ་2འཁོར་ལ་ཉེ་བའི་སྐབས་འདིར། ད་ལྟ་གཞི་ནས་ཁོང་ལ་ཁྲིམས་བཤེར་བྱ་འཆར་ཡོད་པའི་གནས་ཚུལ་འདི་ཐོན་ཡོད་པ་རེད། བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པས་དྲ་ཐོག་ཏུ་གནས་ཚུལ་སྤེལ་ཏེ། ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་གཟའ་ཕུར་བུའི་ཉིན་བཀྲ་ཤིས་དབང་ཕྱུག་ལ་ཁྲིམས་བཤེར་བྱེད་པའི་དུས་ཚོད་གཏན་འཁེལ་བྱས་ཡོད་པར་བཤད་འདུག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་མའེ་ཁལ་ཁ་སི་ཊར་གྱིས་ཁྲིམས་བཤེར་དེ་ནི་ཟློས་གར་ལད་མོ་བྱས་པ་དང་གཅིག་མཚུངས་རེད་ཅེས་བཤད་འདུག་ལོ་32ཡིན་པའི་བཀྲ་ཤིས་དབང་ཕྱུག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཐོབ་ཐང་གི་སྐོར་ལ་གསར་འགོད་པར་སྐད་ཆ་བཤད་དེ་བརྙན་བླངས་ཡོད་པ་དེའི་རྐྱེན་གྱིས། 2016ལོ་ཟླ་བ་དང་པོའི་ནང་ལ་ཁོང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། དེ་རིང་གཡུང་དྲུང་བོན་གྱི་སྐྱབས་རྗེ་སྨན་རི་ཁྲི་འཛིན་34པ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་སྟག་སྦྲུལ་དུ་བབས་ཡོད་པའི་གནས་ཚུལ་ཐོན་འདུག་གཡུང་དྲུང་བོན་གྱི་སྲོལ་རྒྱུན་ལྟར་དུ་གདན་ས་ཆེན་མོ་ཤེར་བསྟན་སྨན་རི་གླིང་དུ་ཉི་མ་མང་པོ་སྒྲུབ་བྱ་གནང་རྗེས། སྒྲུབ་ཁང་ནང་ནས་སྟག་སྦྲུལ་གྱི་མཚན་བྱང་རྣམས་འདུ་ཁང་ནང་དུ་གདན་འདྲེན་བྱས་ཏེ་གསོལ་འདེབས་དང་ཁྲུས་མཆོད་གནང་བའི་རྗེས་སུ། སྨན་རི་སློབ་དཔོན་ཆེན་མོ་མཆོག་གིས་དངོས་གཞིའི་སྟག་སྦྲུལ་གནང་རྗེས། མཚན་བྱང་68ཀྱི་ནང་ནས་ཐེངས་མང་མཚན་བྱང་དཀྲུགས་རྗེས། མཐའ་མ་དེར་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་སྐྱབས་རྗེ་སྨན་རི་ཁྲི་འཛིན་34པའི་སྟག་སྦྲུལ་དུ་བབས་འདུག་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་གིས་བོད་ནང་ནས་བསླབ་པ་སློབ་གཉེར་མཐར་སོན་ནས་དགེ་བཤེས་ཀྱི་མཚན་སྙན་བཞེས་པར་མ་ཟད། རྗེས་སུ་རྒྱ་གར་དུ་ཕེབས་ནས་ཡང་བསྐྱར་བོན་གྱི་མདོ་སྔགས་རྫོགས་གསུམ་ལ་སློབ་གཉེར་གནང་ནས་དགེ་བཤེས་ཀྱི་མཚན་སྙན་བླངས་འདུག་ད་ལྟ་ཁོང་གཡུང་དྲུང་བོན་གྱི་སྤྱི་ཁྱབ་དྲུང་ཆེ་ཡིན་ཞིང་། སྟག་སྦྲུལ་གྲུབ་པའི་རྗེས་སུ་དེ་རིང་ཁྲི་འཛིན་གྱི་གཟིམ་ཤག་ཏུ་གདན་འདྲེན་བྱས་འདུག་མི་འགྱངས་བར་བོད་ཀྱི་ལོ་སར་སྐབས་སུ་ཁྲི་སྟོན་གནང་འཆར་ཡོད་པ་རེད། གཟའ་སྤེན་པའི་ཉིན་ཨི་རན་དུ་མི་མང་སྟོང་ཕྲག་མང་པོས་གཞུང་ལ་ངོ་རྒོལ་བྱས་ནས་ཤི་རྨས་ཀྱི་དོན་རྐྱེན་བྱུང་ཡོད་པ་དང་། ཨི་རན་གཞུང་གིས་སུས་ཁྲིམས་འགལ་གྱི་ལས་བསྒྲུབས་ཡོད་ན་དེའི་འགན་ཆ་ཚང་འཁུར་དགོས་པ་རེད་ཅེས་བཤད་འདུག་ཐེངས་འདིར་ཨི་རན་གྱི་ངོ་རྒོལ་འདི་ནི་2009འི་རྗེས་སུ་བྱུང་བའི་ཨི་རན་མི་མང་གིས་གཞུང་ལ་ངོ་རྒོལ་གྱི་ཁྲོམ་སྐོར་ཆེ་ཤོས་དེ་ཡིན་པ་དང་། ཨི་རན་གྱི་དཔལ་འབྱོར་ཉམས་རྒུད་དུ་སོང་ནས་མི་མང་པོ་ལས་མེད་དུ་གྱུར་བ་སོགས་ཀྱི་རྐྱེན་གྱིས་མི་མང་གིས་གཞི་རྒྱ་ཆེ་བའི་ངོ་རྒོལ་འདི་བྱས་འདུག་མི་མང་སྟོང་ཕྲག་མང་པོས་དང་པོ་ཁྲོམ་སྐོར་བྱེད་བཞིན་པའི་སྐབས་སུ་ཉེན་རྟོག་པ་དང་གདོང་ཐུག་ཤོར་ནས་མི་གཉིས་རྐྱེན་ལམ་དུ་སོང་བ་དེ་དྲག་སྤྱོད་ཀྱི་ངོ་བོར་གྱུར་འདུག་སྤྱི་ཚོགས་དྲ་རྒྱའི་ནང་དུ་བརྙན་ཐུང་ཞིག་གི་ནང་དུ་ཉེན་རྟོག་པས་མེ་མདའ་བརྒྱབ་རྗེས་མི་མང་གིས་གསང་འགོག་ཉེན་རྟོག་པར་ཕར་འཛིང་བྱས་ཡོད་པ་བསྟན་ཡོད་ཅིང་། ཡང་བརྙན་ཐུང་གཞན་ཞིག་གི་ནང་དུ། སྔོན་ལ་མི་མང་གིས་ཉེན་རྟོག་པ་ལ་ལག་འགུལ་བར་མ་ཟད། གཞུང་གི་ལས་ཁུངས་ཁག་ལ་གཏོར་རྒོལ་བྱས་ཡོད་པའི་གནས་ཚུལ་སྤེལ་འདུག་ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་ཡིས་མི་མང་ལ་ངོ་རྒོལ་བྱེད་པའི་ཐོབ་ཐང་ཡོད་ཀྱང་། དྲག་སྤྱོད་ཀྱི་ལས་འགུལ་སྤེལ་བའི་ཐོབ་ཐང་ཡོད་པ་མ་རེད། སུས་ཁྲིམས་འགལ་གྱི་ལས་འགུལ་སྤེལ་ནས་སྤྱི་ཚོགས་བརྟན་ལྷིང་དང་སྤྱི་བའི་རྒྱུ་རྫས་ལ་གཏོར་སྐྱོན་གཏོང་མཁན་སུ་ཡིན་ན་ཡང་དེ་ལ་བཟོད་སྒོམ་མེད་ཅེས་འཛིན་སྐྱོང་ལྷན་ཁང་གི་ཚོགས་འདུའི་སྐབས་སུ་བཤད་འདུག་དེ་རིང་ལོ་སར་ཉིན་མོ་བྱང་ཀོ་རི་ཡའི་སྲིད་འཛིན་གྱིས་བཤད་པ་ཡིན་ན། ཨ་རིའི་ངོས་ནས་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ངོས་ཟིན་ཐོབ་དགོས་པར་མ་ཟད། རྡུལ་ཕྲན་མཚོན་ཆའི་མཐེབ་གནོན་ནམ་ཡང་ངའི་གཞུང་ལས་ཁང་གི་མདུན་ཅོག་སྟེང་དུ་ཡོད་པ་དེ་ནི་འཇིགས་སྐུལ་ཙམ་མ་ཡིན་པར། འདི་ནི་དངོས་ཡོད་གནས་ཚུལ་ཞིག་ཡིན་པ་ཤེས་དགོས་པ་རེད་ཅེས་བཤད་འདུག་ཡིན་ན་ཡང་ཨ་རི་མི་མང་གིས་ག་ས་གང་དུ་ལོ་སར་གྱི་དགའ་སྟོན་བྱས་ནས། རྒྱུན་ལྡན་ལྟར་དུ་ཨ་རིའི་ནིའུ་ཡོག་ཏུ་ལོ་གསར་བ་བསུས་ནས་ཤོག་སྦག་སྤར་ཏེ་དགའ་སྟོན་ཚོགས་འདུག་དེ་བཞིན་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་ཨོ་སི་ཀྲི་ལི་ཡ་སོགས་སུ་ཡང་ཤོག་སྦག་སྤར་ནས་ལོ་གསར་བ་བསུས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།